འགོ་ཚུགས་པ། འགོ་ཚུགས་ཡིན། ལགས་སོ། ཨ་ནི་དང་པོ་དེ་ལ་བྷི་ལེག་ཁྱེད་རང་གིས་ང་ལ་ཨ་ནི་ཁྱེད་རང་ངོ་སྤྲོད་མདོར་བསྡུས་ཅིག་ཨ་ནི་མཉམ་དུ་ད་ཁྱེད་རང་རྒྱུན་རིང་པོ་ནས་བོད་ཡིག་སྦྱངས་པ་རེད་བ། ཨ་ནི་ཁྱེད་རང་གིས་བོད་ཡིག་སྦྱང་དགོས་ཀྱི་དམིགས་ཡུལ་ལབ་ན་རེད། ད་རྒྱུ་མཚན་ག་རེ་ཡིན་པ་དང་ཨ་ནི་བོད་ཡིག་སྦྱང་བའི་སྐབས་སུ་ཁྱེད་རང་ལ་དཀའ་ལས་ག་རེ་འཕྲད་ཡིན་པ་དང་ཨ་ནི་ཉམས་མྱོང་ག་འདྲས་བྱུང་ཡིན་པ་དེའི་སྐོར་ལ་དེ་གསུང་རོགས་བྱེད་དེ་རིང་། དྲི་བ་རིང་པོ། དྲི་བ་དཔེ་རིང་པོ་དེ། ལགས་སོ། འགྲིག་གི་རེད། དེ་ནས་ང་བོད་སྐད་དང་བོད་ཡིག་སྦྱང་ཡས་ཀྱི་རྒྱུ་མཚན་གཙོ་བོ་ནི་ངའི་རྒན་ལགས་ཀྱིས་ང་ལ་ཨོ་ཁྱེད་རང་བོད་ཡིག་སྦྱང་ན་ཡག་པོ་འདུག་ཟེར་གསུངས་སོང་། དེ་ནས་ང་ངའི་རྒན་ལགས་དད་པ་ཤུགས་ཆེན་པོ་ཡོད་ཙང་ངས་ཨོ་ཡིན་ད་ཡིན་ལགས་སོ་ཁྱེད་ཡོང་མ་རེད་ལབ་པ་ཡིན་ར། ལགས་སོ། ཡིན་ན་ཡང་དེ་ལོ་གཉིས་ཀྱི་སྔོན་ལ་བསམ་གྱི་འདུག་བྱས་ཙང་དེ་དུས་ཁོང་གིས་གསུངས་པའི་རྒྱུ་མཚན་ག་རེ་ཡིན་ངས་ཧ་གོ་མ་སོང་ར། ཡིན་ན་ཡང་ང་ནི་ངའི་སེམས་པ་ལོ་གཉིས་རིང་ལ་འཛིན་གྲྭ་ཚོགས་ཀྱི་ཡོད། རེད། དེ་ནས་ང་ད་ལྟ་མང་བ་ཧ་གོ་གི་ཨོ་ཁོང་གི་རྒྱུ་མཚན་འདི་རེད། དེ་ནས་བོད་སྐད་སྦྱང་ཡས་ཕན་ཐོགས་འདྲ་མི་འདྲ་ཡོད་རེད་ར། ང་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་ཡོད་བྱས་ཙང་ཨ་ནི་སྐུ་ཞབས་ལ་སྐད་ཆ་བཤད་ཡས་དཔེ་སྐྱིད་པོ་འདུག་དཔེ་ཆ་ཀློག་ཡས་དཔེ་སྐྱིད་པོ་འདུག་བོད་པའི་རིག་གཞུང་སྐོར་ལ་སྦྱང་ཡས་དཔེ་སྐྱིད་པོ་འདུག་དེ་ནས་མོག་མོག་བཟོ་སྟངས་ག་འདྲ་འདུག་ལ་དེ་གལ་ཆེན་པོ་རེད་བ། སོ་ཕན་ཐོགས་འདྲ་མི་འདྲ་མང་པོ་ཡོད་རེད་བ། སོ་དམིགས་བསལ་གྱི་ནང་ཆོས་སྦྱང་ཡས་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ཨོ་ལགས་སོ། ཨ་ནི་ཁྱེད་རང་གིས་བོད་ཡིག་སྦྱང་བའི་སྐབས་སུ་ཨ་ནི་ཁྱེད་རང་གི་ད་བརྒྱུད་རིམ་ལ་འོ་ར་བོད་ཡིག་སྦྱང་བའི་སྐབས་སུ་དཀའ་ལས་ག་འདྲས་འཕྲད་ཡོད་མེད། ཨ་ནི་ཉམས་མྱོང་ག་རེ་ག་རེ་བྱུང་ཡོད་མེད། ཨ་ནི་ད་ག་ནང་བཞིན་གྱི་ཡང་བོད་ཡིག་སྦྱང་མཁན་གཞན་པ་དེ་འདྲས་ཡོད་རེད་བ། ད་Tibetan as a second language ལབ་ཡོད་རེད་བ། མི་རིགས་གཞན་པ་ཅིག་གིས་བོད་ཡིག་སྦྱང་བའི་སྐབས་སུ་ཨ་ནི་ཁོང་ཚོ་ལ་ཨ་ནི་ཁྱེད་རང་གིས་ད་ག་ལ་ལམ་སྟོན་ལབ་ན་རེད། བསླབ་བྱ་ལབ་ན་དེ་ཅིག་གསུང་རོགས་བྱེད། ངའི་བསམ་ལ་གལ་ཆེ་ཤོས་ནི་འཛིན་གྲྭ་དང་པོ་ནས་འཛིན་གྲྭ་50ཡན་ལ་དཀའ་ལས་ཁག་ཤོས་རེད་ར། དེ་ཡིན་གཅིག་མིན་གཅིག་འབད་བརྩོན་བྱེད་དགོས་རེད་ར། གང་ཡིན་ཟེར་ན་དེའི་རྗེས་ལ་འཛིན་གྲྭ་རེ་རེ་ལས་སླ་རུ་སླ་རུ་འགྲོ་གི་རེད་བསམ་གྱི་འདུག་ར། ང་ནི་འཛིན་གྲྭ་ཚོགས་དུས་ཁྱོན་ནས་དཀའ་ལས་མི་འདུག་ར། ད་ལྟ་ང་ཚོ་འཛིན་གྲྭ་500མང་བ་ཧ་གོ་མ་སོང་ར། ཡིན་ནའང་དཔེ་སྐྱིད་པོ་འདུག་བསམ་པ་སྐྱིད་པོ་འདུག་ག་དུས་ཡིན་ནའི། ཡིན་ན་ཡང་འཛིན་གྲྭ་དང་པོ་ནས་འཛིན་གྲྭ་50, so the first 50 lessons or so are the most difficult. But, you know, if you can be diligent during this time, sky's the limit. So that's my advice. ལགས་སོ། ཨ་ནི་འདིའི་སྒང་ལ་ནི་ཁྱེད་རང་གིས་སོ་སོའི་ངོས་ནས་སྐད་ཆ་ག་རེ་ཡིན་ན་ཅིག་ལབ་འདོད་འདུག་གས། From your side, anything? འདི་ཉམས་མྱོང་འདི་དཔེ་སྐྱིད་པོ་འདུག་ར། དཔེ་རྩ་ཆེན་པོ་འདུག་གང་ཡིན་ཟེར་ན་ང་དབྱར་ཁའི་རྟག་པར་ལ་དྭགས་ལ་འགྲོ་གི་ཡོད། དེ་ནས་དགོན་པ་མཇལ་དུས་ཨ་ནི་སྐུ་ཞབས་སྐད་ཆ་བཤད་ཡས། ཁོང་ཚོ་ཧང་སངས་སོང་། ཨོ་དེ་ཕྱི་རྒྱལ་བ་དེ་བོད་སྐད། ཝའོ། དཔེ་ཡག་པོ་འདུག་ཁོང་ཚོ་ང་ག་བ་ག་བ་དེ་འདྲ་མ་རེད་ད། ཡིན་ན་ཡང་སྐྱིད་པོ་འདུག་ར། དེ་ནས་དཔེ་ཆ་ཀློག་དུས་དེ་ནས་ནང་ཆོས་སྦྱང་ཡས་དེ་ཕན་ཐོགས་འདྲ་མི་འདྲ་ཡོད་རེད་ར། དེ་ནས་ངའི་རྒན་ལགས་ཀྱིས་ང་ལ་ག་རེ་བསླབ་བྱ་ཡང་ན་གསུང་ཆོས་གནང་ན་དེ་ནས་ང་ཉན་ཐུབ་ཀྱི་ཡོད། དེ་ཧང་སང་ཡ་རེད་འདུག So yeah, བསམ་པ་ལ་བོད་སྐད་སྦྱངས་ན་ཕན་ཐོགས་དཔེ་ཆེན་པོ་ཡོད་རེད། ཨ་ནི་མི་ཁ་ཤས་ཀྱི་བསམ་པ་ལ་ད་ང་ཚོ་དྲ་ཐོག་བརྒྱུད་ནས་སྐད་རིགས་འདི་སྦྱང་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད། ད་ཁྱེད་རང་འདྲ་བོ་ཡིན་པ་ཡིན་ན་ཁྱེད་རང་གིས་སྐད་ཆ་བཤད་དང་ཀློག་ཡས་དང་བྲིས་ཡས་ཚང་མ་དྲ་ཐོག་ནས་སྦྱངས་པ་རེད་ར། དཔེར་ན་ང་གཉིས་ཡིན་ནའི་ད་ལྟ་བར་དུ་ཁྱོན་ནས་ཐུག་ཡོད་མ་རེད། དྲ་ཐོག་རང་ལ་ཐུག་གི་ཡོད་རེད་ག་དུས་ཡིན་ན། དྲ་ཐོག་ཐོག་ནས་སྐྱིད་ཤོས་རེད་བསམ་གྱི་འདུག་སོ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 ་ནང་ལ་བསྡད་ན་དེ་ནས་ཁ་ལག་ཟ། ཚིག་ཆ་དེ་ཚིག་ཆ་རེད། འདི་འདྲ་སོགས་མཐོང་གི་ཡོད། དེ་ནས་དེ་སྐྱིད་ཤོས་རེད་བསམ་པ། བར་ཆད་ཡོད་མ་རེད། བར་ཆད་ཐེབས་ཀྱི་མ་རེད། གང་ཡོང་ཡང་ཐེབས་ཀྱི་མ་རེད། དྲ་རྒྱ་ཐོག་ནས་འཛིན་གྲྭ་ཚོགས་ན་ཡག་ཤོས་རེད། ཡག་པོ་འདུག་ར། དཔེར་ན་སོ་སོ་ལ་བརྩོན་འགྲུས་ཡོད་པ་ཡིན་ན་སོ་སོ་གི་དམིགས་ཡུལ་ལབ་པ་ར་ད་goal་དང་diligent་འདི་གཉིས་ཡོད་པ་ཡིན་ན་ཨ་ནི་དྲ་ཐོག་ནས་ཡང་སྦྱང་ཐུབ་ཀྱི་རེད། ཡིན་གཅིག་མིན་གཅིག་language་སྦྱང་ཡ་ལ་མི་དངོས་སུ་དགོས་མ་རེད། དངོས་སུ་འཛིན་གྲྭ་འགྲོ་དགོས་མ་རེད། དྲ་ཐོག་ནས་ཡང་ཡོང་གི་རེད་ར། ད་འདི་ཁྱེད་རང་འདྲ་བོ་ཡིན་པ་ཡིན་ན་ད་འདི་གི་དཔེ་ཡག་ཤོས་རུ་ཆགས་ཡོད་རེད། The best example. དཔེར་ན་ང་གཉིས་འདྲ་བོ་ཡིན་ན་ད་ལྟ་བར་དུ་ཁྱེད་རང་གི་study་ཚང་མ་དྲ་ཐོག་ནས་རེད། ཨ་ནི་self study་དྲ་ཐོག་ནས། ཨ་ནི་ཁྱེད་རང་ད་ལྟ་བོད་སྐད་B1 B2 level་གནས་ཚད་ཁྱེད་རང་གིས་ཤེས་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ཡང་ད་མི་མང་པོ་ཅིག་གིས་དེ་འདྲ་བསམ་གྱི་འདུག་ དྲ་ཐོག་ནས་སྦྱངས་ན་ཡོང་གི་མ་རེད། དེ་ཡང་དངོས་གནས་མ་རེད་རོ། དེ་འདྲ་སེམས་དགོས་མ་རེད་ར། དེ་དངོས་གནས་མ་རེད། ལགས་སོ། ང་ཚོ་ཁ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 ་ངང་ནས་སྦྱངས་པ་ཡིན་ར། རེད། ཁ་ཁ་ཁ་ངང་ནས་ དྲ་རྒྱ་ཐོག་ནས་ར། རེད། བཀྲ་ཤིས་བདེ་ལེགས། ཁ་ཁ་ཁ་ངང་ནས་མ་འགོ་ཚུགས་རེད། ར། རེད་རེད་རེད། དེ་སྐྱིད་པོ་བྱུང་སོང་། ལགས་སོ། ཡ་ཡ། ཨ་ནི་ཐུགས་རྗེ་ཆེ་བྷི་ལེག་ལགས། ཨ་ནི་ད་ཁྱེད་རང་གི་ཉམས་མྱོང་དེ་ནས་མ། I hope all the Tibetan learners ཁོང་ཚོ་ལ་ཕན་ཐོགས་ཡས་ཀྱི་ནི་རེ་བ་ཡོད། Of course, I'm sure it will help. ལགས་སོ། ཨ་ནི་ཐུགས་རྗེ་ཆེ་བྷི་ལེག་ལགས། Okay། ཐུགས་རྗེ་ཆེ་ནོར་བུ་ལགས། བཀའ་དྲིན་ཆེ། ལགས་སོ།